རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148 བོད་ཟླ་10པའི་ཚེས་2དང་ཕྱི་ལོ་2021ལོ་གི་ཕྱི་ཟླ་12གི་ཚེས་6གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་མེ་རི་ཀའི་གྲོས་ཚོགས་འཐུས་མི་ཟུར་པ་ཞིག་དང་བོད་དོན་རྒྱབ་སྐྱོར་བ་ཞིག་སྐུ་གཤེགས་པ་ལ་ཤུལ་ལུས་ནང་མི་ཚོར་ཐུགས་གསོའི་གསུང་འཕྲིན་སྩལ་འདུག། ༸གོང་ས་མཆོག་གིས་དམ་པ་དེའི་སྐུ་ཟླ་ཨེ་ལི་ཛ་བེ་ཐི་ཏོ་ལི་མཆོག་གི་མཚན་ཐོག་ལ་གནང་བའི་ཐུགས་གསོའི་བཀའ་ཡིག་དེའི་ནང་དུ། དམ་པ་ཁོང་ནི་རང་དབང་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་སླད་དུ་འཐབ་རྩོད་བྱེད་བཞིན་པའི་བོད་མི་རྣམས་ལ་བྱམས་སྐྱོང་གནང་མཁན་ཞིག་དང་བོད་མིའི་གྲོགས་པོ་ཞིག་ཡིན་པ། ༸གོང་ས་མཆོག་གིས་རིན་ཐང་ཆེན་པོར་བརྩི་བཞིན་པའི་ཨ་རིའི་རང་དབང་དང་འདྲ་མཉམ་དྲང་བདེན་བཅས་ཀྱི་སྐུ་ཚབ་ལྟ་བུ་མཚོན་གྱི་ཡོད་པ་བཅས་བཀོད་འདུག། དེ་བཞིན་འདི་ག་རླུང་འཕྲིན་ཁང་ལ་སྐུ་སྒེར་ཡིག་ཚང་གིས་གསུངས་དོན་ལྟར་ན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཆིབས་བསྒྱུར་ནམ་གནང་ལ་ཁོང་དང་ལྷན་དུ་མཇལ་འཕྲད་གནང་ནས་དགོངས་ཚུལ་བརྗེ་ལེན་གནང་སྲོལ་ཡོད་པ་དང་། དབུ་ཁྲིད་རྣམ་པ་ནས་དུས་ནས་དུས་སུ་ཕྱག་འཕྲིན་གནང་རེ་ཡོད་པ་རེད་འདུག། ཨ་རིའི་ནང་ཆབ་སྲིད་ཚོགས་པ་གཉིས་ཀས་དྲན་གསོ་གནང་བཞིན་པ་བོབ་ཌོ་ལི་ནི་དགུང་ལོ་98གི་ཐོག་ལ་སྐུ་གཤེགས་པ་དང་། 1955ནས་99གི་བར་དུ་ཨ་རིའི་ཆབ་སྲིད་ཀྱི་ནང་ནས་གོ་གནས་འདྲ་མིན་གྱི་ཐོག་ནས་ཕྱག་ལས་གནང་མྱོང་བ་རེད་འདུག། གཞན་ཡང་ཨ་རིའི་སྲིད་འཛིན་གྱི་འོས་མིར་བཞེངས་མྱོང་བ་དང་། ཨ་རིའི་གྲོས་ཚོགས་འཐུས་མིའི་ནང་ནས་ཨ་མེ་རི་ཀ་གི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་ཐོབ་མཁན་ཉུང་ཤོས་ལས་མེད་པ་དེའི་ཁྲོད་ཀྱི་གཅིག་ཡིན་པ་རེད་འདུག། པེ་ཅིང་གི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་གྱི་ཐོག་ལ་ཨ་མེ་རི་ཀའི་གཞུང་འབྲེལ་མི་སྣ་གཏོང་རྒྱུ་བཀག་སྡོམ་བྱ་རྒྱུ་གཞུང་གི་ངོས་ནས་གསལ་བསྒྲགས་སྤེལ་རྩིས་ཡོད་པའི་གནས་ཚུལ་ཐོན་བཞིན་པའི་སྐབས་འདིར། རྒྱ་ནག་གཞུང་གིས་དེ་ལ་ལན་འདེབས་བྱས་འདུག། ཨ་མེ་རི་ཀའི་CNNགཙོ་བྱས་པའི་གསར་ཁང་ཁག་གིས་གནས་ཚུལ་སྤེལ་ཏེ། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་མི་རིང་བར་ཨ་རིའི་གཞུང་འབྲེལ་མི་སྣ་ཚོ་པེ་ཅིང་གི་ཨོ་རྩལ་འགྲན་ཚོགས་ཀྱི་ལས་འཆར་གང་རུང་གི་ནང་ལ་ཞུགས་རྒྱུ་བཀག་སྡོམ་བྱེད་རྒྱུའི་གསལ་བསྒྲགས་སྤེལ་འཆར་ཡོད་པ་རེད་འདུག། དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱིས་ཟླ་བ་སྔོན་མའི་ནང་ལ་ཨ་མེ་རི་ཀའི་ལུས་རྩལ་རུ་ཁག་རྣམས་པེ་ཅིང་གི་ཨོ་རྩལ་འགྲན་ཚོགས་ནང་ཆ་ཤས་བཞེས་རྒྱུ་ཡིན་ན་ཡང་། ཨ་རིའི་གཞུང་འབྲེལ་མི་སྣ་ཚོ་མཉམ་ཞུགས་བྱེད་དགོས་མིན་གྱི་ཐད་ནས་བསམ་བློ་གཏོང་གི་ཡོད་པའི་སྐོར་བརྗོད་ཡོད་པ་རེད། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་གི་མགྲིན་ཚབ་པ་ཀྲོ་ལི་ཅན་ཡིས་སྐྱོན་བརྗོད་དང་སྦྲགས། ཨ་མེ་རི་ཀའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་ཇོ་བྷའི་ཌེན་ལ་པེ་ཅིང་གི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་གྱི་ཁྲོད་དུ་ཨ་རིའི་གཞུང་འབྲེལ་མི་སྣ་གཏོང་རྒྱུ་བཀག་སྡོམ་བྱེད་དགོས་པའི་གནོན་ཤུགས་སྤྲོད་རྒྱུ་དེ་མཚམས་འཇོག་བྱ་དགོས་པ་དང་། གལ་ཏེ་ཨ་མེ་རི་ཀས་དེ་ལྟར་བཀག་སྡོམ་བྱས་པ་ཡིན་ན། དེ་ཡིས་རྒྱལ་ཁབ་གཉིས་ཀྱི་ཐུན་མོང་གི་ཁེ་ཕན་དང་འབྲེལ་ལམ་ལ་དོ་ཕོག་འབྱུང་ངེས་པ་མ་ཟད། རྒྱ་ནག་གིས་དེ་མཚུངས་ཀྱི་ཡ་ལན་སློག་རྒྱུ་ཡིན་ཚུལ་བསྒྲགས་སོང་། 一意孤行，中方必将采取坚决反制措施。 འབར་མའི་དྲག་པོའི་དམག་དཔུང་གཞུང་གིས་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་དབུ་ཁྲིད་ལྕམ་ཨང་སང་སུའུ་ཅི་ལ་ལོ་ངོ་4ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དེར་རྒྱལ་སྤྱིའི་ནང་སྐྱོན་བརྗོད་བྱུང་གི་འདུག། ད་ལོའི་སྤྱི་ཟླ་2པའི་ནང་འབར་མའི་དྲག་པོའི་དམག་དཔུང་གཞུང་གིས་གཞུང་སྲིད་བཙན་འཕྲོག་བྱས་ཏེ། དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་ལྕམ་ཨང་སང་སུའུ་ཅི་གཙོ་བྱས་པའི་དམངས་གཙོའི་དབུ་ཁྲིད་རྣམ་པ་འཛིན་བཟུང་གིས་ཁྲིམས་བཤེར་རིམ་པ་བྱས་པའི་རྗེས། དེ་རིང་གཟའ་ཟླ་བའི་ཉིན་ལ་དྲག་ཟིང་སློང་བར་མི་མང་ལ་སྐུལ་སློང་བྱས་པ་དང་། ནད་ཡམས་སྐབས་བཀག་སྡོམ་ཁྲིམས་སྲོལ་ལ་རྩིས་མེད་བཏང་ནས་རྒྱབ་སྐྱོར་བ་ཚོ་ལ་ཐུག་འཕྲད་བྱས་པ་བཅས་ཀྱི་ཉེས་འཛུགས་ཀྱིས། ལྕམ་ཨང་སང་སུའུ་ཅི་ལ་འབར་མའི་ཁྲིམས་ཁང་ཞིག་གིས་ལོ་4ལ་བཙོན་འཇུག་ཁྲིམས་ཐག་བཅད་སོང་། གཞན་ཡང་ཁོང་དང་མཉམ་དུ་འཛིན་བཟུང་ཐེབས་པའི་འབར་མའི་སྲིད་འཛིན་ཟུར་པ་ཝི་མེ་ཐི་ལ་ཡང་ལོ་4ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ད་ལྟ་དགུང་ལོ་76ཡིན་པའི་ལྕམ་ཨང་སང་སུའུ་ཅི་ཡིས་གནས་སྟངས་འདིའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་བཅས་ཀྱིས། འབར་མའི་དྲག་པོའི་དམག་དཔུང་གཞུང་གི་ཁྲིམས་ཆད་དེ་ནི་ངོ་ཚ་ཁ་སྐྱེངས་དགོས་པ་དང་དྲང་བདེན་མིན་པ་བཅས་ཀྱིས་ལྕམ་ཨང་སང་སུའུ་ཅི་གང་མགྱོགས་གློད་གྲོལ་གཏོང་དགོས་པ་གི་བསྒྲགས་གཏམ་སྤེལ་འདུག། ཏོག་དབྱིབས་ནད་ཡམས་ཀྱི་རིགས་གསར་བ་ཨོ་མི་ཁི་རོན་ཞེས་པ་དེ་ལྷོ་ཨ་ཧྥེ་རི་ཀ་ནས་རིམ་བཞིན་ད་ལྟའི་ཆར་ཡུ་རོབ་དང་ཨ་མེ་རི་ཀ་གཙོ་བྱས་པའི་འཛམ་གླིང་རྒྱལ་ཁབ་མང་པོའི་ནང་དུ་ཁྱབ་གདལ་དུ་ཕྱིན་ཚར་ཡོད་པ་ལ་བརྟེན་ནས། རྒྱལ་སྤྱིའི་ནང་བསྐྱར་དུ་ནད་ཡམས་གསར་བ་འདི་ཁྱབ་ངེས་པ་ལ་བློ་འཚབ་སྐྱེ་བཞིན་འདུག། གཟའ་ཉི་མའི་ཉིན་བར་དུ་ཨ་མེ་རི་ཀའི་འཕྲོད་བསྟེན་ལས་མི་ཚོས་བརྗོད་དོན་བྱས་ན། གཟའ་འཁོར་སྔོན་མའི་ནང་ལ་ཨ་མེ་རི་ཀའི་ཁ་ལི་ཧྥོར་ནི་ཡ་ནང་ནས་ཨོ་མི་ཁི་རོན་འགོས་ཡོད་པའི་ནད་པ་གསར་བ་ཐོན་པ་ནས། ད་ལྟ་ཨ་མེ་རི་ཀའི་མངའ་སྡེ་15ཙམ་གྱི་ནང་དུ་ནད་ཡམས་འདི་ཁྱབ་ཚར་ཡོད་པ་རེད། ཨ་རིའི་འཕྲོད་བསྟེན་ཆེད་ལས་པ་ཚོས་བསྐྱར་དུ་ཨ་རིའི་མི་མང་གིས་འགོག་ཁབ་གསུམ་པ་དེ་རྒྱག་དགོས་པར་འབོད་སྐུལ་ཞུ་བཞིན་པ་རེད། ཡང་ཨ་རིའི་ནང་གི་བཀའ་དྲིན་རྗེས་དྲན་གྱི་དུས་ཆེན་གྱི་སྐབས་སུ་ནང་མི་ལྷན་འཛོམས་ལ་སོགས་པ་བརྒྱུད་དེ། ད་ལྟ་འདས་པའི་གཟའ་འཁོར་གཅིག་ཙམ་གྱི་ནང་དུ་ཉི་མ་རེ་ལ་ཨ་རིའི་ནང་དུ་ནད་པ་གསར་བ་120,000རེ་བྱུང་སྟེ་གྲངས་ཀ་འཕར་བཞིན་པ་རེད་འདུག། གཞན་ཡང་དེ་རིང་གཟའ་ཟླ་བའི་ཉིན་ནས་ཨི་ཊ་ལི་གཙོ་བྱས་པའི་ཡུ་རོབ་རྒྱལ་ཁབ་ཁག་གི་ནང་དུ་འགོག་ཁབ་བརྒྱབ་མེད་པ་ཚོའི་འགྲོ་སྐྱོད་ལ་བསྐྱར་དུ་བཀག་སྡོམ་བྱེད་འགོ་བཙུགས་ཡོད་པ་རེད་འདུག། དེ་རིང་གི་བོད་དང་འབྲེལ་བའི་གནས་ཚུལ་གནད་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། གཟའ་སྤེན་པ་སྟེ་ཚེས་4ཉིན་ལ་རྒྱ་ནག་གཞུང་གིས་ཀྲུང་གོའི་དམངས་གཙོ་ཞེས་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་ངོ་100འཁོར་བའི་རིང་ལ་རྒྱ་ནག་གི་བདག་པོ་དེ་མི་མང་བྱས་ཡོད་ཅེས་དོན་ཚན་ལྔ་ཅན་གྱི་རྒྱབ་ཤ་དཀར་པོའི་དེབ་ཅིག་བཏོན་སོང་། སྤྱི་ལོ་2016ལོའི་རྗེས་སུ་ཞི་ཅིན་ཕིང་གིས་གཙོ་སྐྱོང་བྱས་པའི་རྒྱ་ནག་གཞུང་གི་ཆོས་ལུགས་ལས་དོན་ཚོགས་འདུ་ཞེས་པ་དེ་ཚེས་3གི་ཉིན་ལ་ཚོགས་ཡོད་པ་དང་། དེའི་ཐོག་ཞི་ཅིན་ཕིང་གིས་ཆོས་ལུགས་ཀྱི་བྱེད་སྒོ་ཁག་ངེས་པར་དུ་རྒྱ་ནག་གི་ཁྲིམས་ལྟར་སྤེལ་དགོས་པ་དང་། ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་བའི་དུས་རབས་གསར་བའི་རིགས་པའི་གཞུང་ལུགས་ཟེར་བ་མཐའ་འཁྱོངས་བྱེད་དགོས་པ། ཆོས་ལུགས་དེ་སྤྱི་ཚོགས་རིང་ལུགས་ཀྱི་ནང་ལ་འཆམ་མཐུན་གྱི་ནུས་པ་འདོན་ཐུབ་པ་གཏོང་དགོས་ཚུལ་བསྐྱར་དུ་ནན་བརྗོད་བྱས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉི་མ་10ལྷག་གི་རིང་ལ་རྒྱ་གར་རྒྱལ་ས་ལྡི་ལི་དང་ལྡེ་ར་ལྡུན་ལ་སོགས་པའི་བོད་མིའི་གཞིས་ཆགས་དང་དགོན་སྡེ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་ལྟར། དེ་རིང་ཚེས་6ཉིན་ལ་བོན་གཞིས་ཐོབ་རྒྱལ་གསར་པར་ཕེབས་ཏེ། དེ་གའི་སྨན་རི་གླིང་ལ་སོགས་པ་གཟིགས་སྐོར་དང་མི་མང་ལ་གཏམ་བཤད་གནང་གི་འདུག། བོད་མི་བསྟན་འཛིན་ལྷ་རྒྱལ་དང་ཀརྨ་བསོད་ནམས་གཉིས་ཀྱིས། ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་རང་དབང་འཐབ་རྩོད་ལས་འགུལ་ལ་རྒྱབ་སྐྱོར་ཚོགས་པ་ཞེས་པ་ཞིག་གསར་དུ་བཙུགས་གནང་བ་དང་ཆབས་ཅིག། ཐོབ་ཐང་མེད་སར་རྩེད་འགྲན་མེད་ཅེས་འཕྲུལ་རྟ་བྱུང་ནས། པེ་ཅིང་གི་དགུན་ཁའི་ཨོ་རྩལ་འགྲན་ཚོགས་ལ་མཉམ་ཞུགས་མི་གནང་བའི་འབོད་སྐུལ་གྱི་ལས་འགུལ་སྤེལ་བཞིན་པ་རེད་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།